བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་5་པ་སྣྲོན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2022་ལོའི་ཟླ་བ་7་པའི་ཚེས་11་རེས་གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསང་ཆེན་རྒྱུད་གྲྭ་སྟོད་སྨད་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། གནས་ཆུང་ཆོས་རྒྱལ་ཆེན་མོར་གཞུང་འབྲེལ་དབྱར་གསོལ་རྗེས་དྲན་ཞུས་པའི་སྐོར། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྐུ་གྲོངས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་གསོ་དང་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམས་ལ་གསུང་བཤད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་རྒྱུད་སྟོད་སྨད་གྲྭ་ཚང་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདས་པའི་ཉིན་གྲངས་གསུམ་གྱི་རིང་ལ། བདེ་མཆོག་ལཱུ་ཡི་པའི་བཀའ་དབང་བཀའ་དྲིན་སྩལ་བ་དང་། ཁ་སང་ཉིན་མཐའ་མར་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཏུ་གཙོ་བོར། མགོན་པོ་གང་ཉིད་མཆོག་སྐུ་ཆུང་དུས་ནོར་བུ་གླིང་ཁར་བཞུགས་སྐབས་དཔལ་ལྡན་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་དགེ་འདུན་པ་རྣམས་ནས་རྒྱུད་གཞུང་འདོན་གནང་གི་ཡོད་སྟབས། གང་ཉིད་མཆོག་ལ་མཚོན་ན། རྒྱུད་གྲྭ་སྟོད་སྨད་གཉིས་སྔར་ནས་ཐུགས་ཉེ་པོ་དང་འབྲེལ་ལམ་གང་ལེགས་ཡོད་པ་ཞིག་ཡིན་སྐོར་བཀའ་སྩལ་བ་དང་། ད་རེས་རྒྱུད་པ་གྲྭ་ཚང་གཉིས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཕུལ་བ་འདིའི་ཐོག་ལ། དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་སོགས་དཀར་ཕྱོགས་སྐྱོང་བའི་སྲུང་མ་རྣམས་ཀྱང་ཚོགས་ཕེབས་གནང་ཡོད་སྐོར་བཀའ་སྩལ་བ་དང་སྦྲགས། མགོན་པོ་མཆོག་འཛམ་གླིང་སྤྱི་དང་ལྷག་པར་དུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ད་དུང་ལོ་བཅུ་ཕྲག་གཅིག་གཉིས་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་ཞལ་བཞེས་བཟང་པོ་ཕེབས་ཡོད་པ་རེད། བྱས་ཙང་དེ་རིང་འདིར་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་བརྟན་བཞུགས་བསྐྱངས་དུས་ཙ་ནས། དཀར་ཕྱོགས་སྐྱོང་བའི་སྲུང་མ་ཚོས་དེ་ཏན་ཏན་འདུས་ཏེ་ཡོད་རེད། ཨེ་ནི། བྱས་ཙང་ཀ་ཨེ་ནི། ད་ག་མཐོང་ཆོས་ཀྱི་ང་ཚོ་རྒྱུད་གྲྭ་སྨད་སྟོད་མཁན་བླ་དགེ་འདུན་དམངས་དང་བཅས་པ་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡག་དང་། ཨ་ནི་མཐོང་ཆོས་ལ་མེད་བསྡད་པའི་ཨ་ནི་དཔལ་ལྡན་ལྷ་མོ་དང་མགོན་པོ་ཕྱག་དྲུག་པ་དང་དེས་མཚོན་པའི་དཀར་ཕྱོགས་སྐྱོང་བའི་སྲུང་མ། ང་ཆུང་ཆུང་སྒང་ནས་འདྲིས་བསྡད་པའི་གཅིག་གིས། འོ་དེ་ཡི་དེ་རིང་དེ་ཚོགས་བྱས། གང་ལྟར་ཅིག་གིས་པའི་སེམས་འགུལ་རུ་ཐེབས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་བརྟན་བཞུགས་ཁྱེད་རང་ཚོ་གནང་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་ནི་འབྱུང་འགྱུར་མ་འོངས་པ་ལ་ཡ་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་ད་ཏན་ཏན་བསྡད་ཀྱི་རེད། ཨེ་ནི། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུད་པ་གྲྭ་ཚང་གཉིས་ནས་རྒྱུད་གཞུང་འཆད་ཉན་ཙམ་མིན་པར་གཞུང་ཆེན་ཁག་ལ་སློབ་གཉེར་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བཀའ་སློབ་ཀྱི་མཇུག་ཏུ་གཟའ་འཁོར་སྔ་མར་མགོན་པོ་གང་ཉིད་མཆོག་ཕྱི་ལུགས་ལྟར་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ། ཡུལ་ལུང་ཧ་ཅང་མང་པོ་ནས་འཚམས་འདྲི་ཕུལ་མཁན་བྱུང་སོང་བས། དེ་དག་ཐམས་ཅད་ལ་ཐུགས་རྗེ་ཆེ་ཞེས་བཀའ་སྩལ་བ་མ་ཟད། གཙོ་ཆེ་ཤོས་དེ་ཆོས་ལ་དད་པ་ཡོད་དང་མེད་ཚང་མས་སེམས་པ་བཟང་པོ་དང་གཞན་ལ་ཕན་པ་བྱ་རྒྱུ་དེ་ཡིན། དེ་ལྟར་བྱས་ཚེ་རང་གཞན་གཉིས་ཀའི་སེམས་ལ་ཞི་བདེ་ཡོང་རྒྱུར་ཕན་ཐོགས་ཡོད་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། དེ་རིང་ད་གོ་སྐབས་འདི་ཟིན་བྱས། ད་ནི་ངས་ད་སྐྱེས་སྐར་གྱི་ཨ་ནི་དུས་ཆེན་ཁ་ཐུག་དེ། ད་ངས་ངོ་ཤེས་པ་དང་མ་ཤེས་པ་དེ་འདྲ་གི་ལུང་པ་འདྲ་མི་འདྲ་མང་པོ་ཅིག་ནས་ཨ་ནི་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཟེར་ནས་དེ་འདྲ་གི་ཡིག་དེ་འདྲ་མང་པོ་འབྱོར་སོང་། ཨ་ནི་དེ་གཏོང་མཁན་ཁྱེད་རང་ཚང་མ་ལོ་དངོས་གནས་ལྷག་བསམ་གཅིག་ཏུ་དཀར་བ། ཨ་ནི་གང་ལྟར་གལ་ཆེ་ཤོས་དེ་ངས་ད་བར་དུ་ཧུར་ཐག་བྱས་པ་དེ་ཡི་དེ་ངོས་ལེན་ཡོད་པའི་ཐོག་ནས་ཁྱེད་རང་ཚོས་དེ་ཨ་ནི་ང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་གོ་སྐབས་དེ་ཟིན་ནས་ཁྱེད་རང་ཚོ་དེ་ང་དེ་སྐྱེས་སྐར་གྱི་རྟེན་འབྲེལ་ལ་ཡ་ཞིག་བཀྲ་ཤིས་བདེ་ལེགས་ཟེར་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་རིང་བོད་ཟླ་5་པའི་ཚེས་པ་12་རེས་གཟའ་ཟླ་བའི་སྔ་ཐོག་གནས་ཆུང་ཆོས་རྒྱལ་ཆེན་མོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པས་གཙོས་སྲི་ཞུའི་ལས་བྱེད་དང་སེར་སྐྱ་མི་མང་བཅས་ནས་རིམ་བཞིན་མཇལ་ཕྱག་ཞུས་ཡོད་པ་རེད། གཟའ་འཁོར་སྔ་མའི་རེས་གཟའ་པ་སངས་ཕྱི་ཚེས་8་ཉིན་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་བཅས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་སྩལ་གནང་འདུག་དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གི་སྐུ་འདྲ་མཆོག་ལ་སྩལ་གནང་བའི་ཐུགས་གསོའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ལ་མེ་མདའ་བརྒྱབ་པའི་རྐྱེན་གྱིས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་ཧ་ཅང་བྱུང་སྐོར་བཀའ་སྩལ་ཞིང་། ཞིང་གཤེགས་དམ་པ་ཁོང་ལ་ཐུགས་སྨོན་དང་འབྲེལ་ཡོད་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་སྩལ་འདུག་པ་མ་ཟད། ཁོང་ནི་བོད་མིའི་བློས་ཐུབ་ཀྱི་གྲོགས་པོ་ཞིག་དང་ནང་པའི་རིག་གནས་དང་ངོ་བོ་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་བཀའ་སྩལ་གནང་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ད་ག་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས་ཀྱང་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དུས་མིན་རྐྱེན་འདས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འབྲེལ་ཡོད་ཤུལ་ལུས་ནང་མི་བཅས་ལ་ཐུགས་གསོ་གནང་བ་དང་སྦྲགས། དམ་པ་ཁོང་གིས་ཉི་ཧོང་དུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་སླད་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་མ་ཟད། བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་ཡང་གནང་ཡོད་པ་སོགས་འཁོད་འདུག་ཕྱོགས་མཚུངས་ཁོང་གློ་བུར་དུ་རྐྱེན་འདས་སུ་གྱུར་བར་བོད་མི་ཡོངས་ལ་སེམས་སྡུག་ཧ་ཅང་བྱུང་ཡོད་པ་གསུངས་གནང་འདུག་ད་རིང་རེས་གཟའ་ཟླ་བའི་ཕྱི་དྲོ་ཞིང་གཤེགས་དམ་པ་ཁོང་གི་ཆེད་དུ། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་ལས་བྱེད་རྣམས་ཚང་འཛོམས་ཐོག་ནས་སྨོན་ལམ་གསུང་འདོན་གནང་བ་དང་། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་གནང་ཡོད་པ་རེད། ཁོང་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་ཧ་ཅང་ཞུ་མཁན་གྱི་ཐུགས་ཉེ་བའི་གྲོགས་པོ་ཞིག་དང་། བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པ་ཙམ་དུ་མ་ཟད། ཉི་ཧོང་མང་གཙོ་ཆབ་སྲིད་ཚོགས་པའི་ཚོགས་གཙོ་ཡིན་པའི་སྐབས། ཁོང་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་སླད་ཐུགས་ཁུར་ཆེ་བཞེས་གནང་ཡོད། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནི་འཛམ་གླིང་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་མང་ཤོས་ཡོད་པའི་རྒྱལ་ཁབ་ཞིག་ཡིན། དམ་པ་ཁོང་གིས་ཉི་ཧོང་གི་སྲིད་བློན་གནང་བའི་སྐབས་སུ་དུས་རྟག་ཏུ་བོད་དོན་སྐོར་གླེང་སློང་ཤུགས་ཆེ་གནང་ཡོད་པ་མ་ཟད། རང་ནུས་གང་ཐུབ་ཀྱིས་བོད་ནང་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུར་རྒྱབ་སྐྱོར་མུ་མཐུད་ཞུ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བཞིན་པའི་འགན་དེ་རྒྱ་ནག་དམར་ཤོག་གཞུང་ལ་འཁུར་དུ་འཇུག་དགོས་པའི་སྐོར་གསུངས་སྟབས། ཉི་ཧོང་བ་ཚོས་བོད་བརྒྱུད་ནང་བསྟན་དང་རིག་གཞུང་ལ་དོ་སྣང་དང་། དེ་བཞིན་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཉིན་རེ་བཞིན་ཤུགས་ཆེར་འགྲོ་བཞིན་ཡོད། དམ་པ་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐེངས་ཁ་ཤས་ཞུས་གནང་ཡོད་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་ཡང་མཇལ་འཕྲད་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཕྱི་ལོ་1967་ལོར་ཐེངས་དང་པོ་ཆིབས་བསྒྱུར་གནང་ཡོད་པ་དང་། དུས་དེ་ནས་བཟུང་ད་བར་མགོན་པོ་གང་ཉིད་མཆོག་ཉི་ཧོང་དུ་ཐེངས་25་ཙམ་ལྷག་ཙམ་ཆིབས་བསྒྱུར་བསྐྱངས་ཡོད། གོང་ས་མཆོག་ཉི་ཧོང་དུ་ཆིབས་བསྒྱུར་སྐབས་དམ་པ་ཁོང་གིས་གདན་ཞུས་ཚུན་རྒྱབ་སྐྱོར་གྱི་ལངས་ཕྱོགས་བརྟན་པོ་བཟུང་ཡོད། ཁོང་ནས་ཕྱི་ལོ་2018་ལོར་གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་གྲོས་ཚོགས་སུ་གདན་ཞུས་ཀྱིས་བཀའ་སློབ་གོ་སྒྲིག་ཞུས་ཡོད། བོད་མིའི་སྒྲིག་འཛུགས་དང་བོད་མི་ཚང་མའི་ཚབ་ཞུས་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་ལས་བྱེད་རྣམས་ཚང་འཛོམས་ཀྱིས་སྨོན་ལམ་གསུང་འདོན་ཞུ་རྒྱུ་དང་། དེ་རྗེས་གཞུང་འབྲེལ་མྱ་ངན་གུས་འདུད་མཚོན་ཕྱིར་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་མཚམས་འཇོག་ཞུ་རྒྱུ་ཡིན་པ་བཅས། སྤྱིར་ཉི་ཧོང་གི་སྲིད་བློན་ཟུར་པ་ཁོང་རེས་གཟའ་པ་སངས་ཉིན་འོས་བསྡུའི་དྲིལ་བསྒྲགས་གཏམ་བཤད་གནང་བཞིན་པའི་སྐབས་སུ། ཁོང་གི་རྒྱབ་ཕྱོགས་ནས་གློ་བུར་དུ་རང་ལོ་41་ཅན་གྱི་སྐྱེས་པ་ཞིག་གིས་མེ་མདའ་བརྒྱབ་རྗེས་ཁོང་སྨན་ཁང་དུ་བསྐྱལ་ཡོད་ཀྱང་། ཆུ་ཚོད་ཁ་ཤས་རྗེས་ལ་སྐུ་གྲོངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་དུས་ཕྱི་ཚེས་8་དང་9་བཅས་ཉིན་གྲངས་གཅིག་དང་ཕྱེད་ཀའི་རིང་། རྒྱ་གར་བྱང་ཕྱོགས་སྦིར་དང་ཅོན་ཏ་ར་ཁུལ་གྱི་སྡེ་དགེ་དང་ནང་ཆེན། སྦིར་བོད་ཚོགས་བཅས་གཞིས་ཆགས་ཁག་གསུམ་ཁྱབ་ཁོངས་དང་བཅས་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་8་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་དཔལ་ཡུལ་ཆོས་འཁོར་གླིང་དགོན་པ་དང་། སྦིར་དགོན་སྨྱུང་གནས་ལྷ་ཁང་། དེ་རྗེས་ཅོན་ཏ་ར་ནང་ཆེན་ཁྱབ་ཁོངས་འབྲི་གུང་བཀའ་བརྒྱུད་བུ་མང་བྱམས་པ་གླིང་དགོན་པ། སྡེ་དགེ་ཁྱབ་ཁོངས་ཟབ་གསང་དགོན་པ་དང་རྫོང་སར་བཤད་གྲྭ་བཅས་སུ་གནས་གཟིགས་དང་། ཅོན་ཏ་ར་སྨན་རྩྭ་འདེབས་ལས་ཁང་དང་སྨན་སྦྱོར་ཁང་། ཅོན་ཏ་ར་གསོ་བ་རིག་པ་སློབ་གཉེར་དང་ཞིབ་འཇུག་ཁང་བཅས་ལ་གཟིགས་སྐོར་གནང་ཡོད་པ་རེད། ད་ག་ནང་བཞིན་སྦིར་སྡེ་དགེ་ལས་ཁུངས་དང་ལི་ལི་གྲོང་རྡལ་སྦིར་བོད་ཚོགས་ས་གནས་འགོ་འཛིན་ལས་ཁུངས། སྦིར་ས་གནས་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། སྦིར་ས་གནས་འཕྲོད་བསྟེན་སྨན་ཁང་། སྦིར་གསོ་བ་རིག་པའི་བརྟག་དཔྱད་སྨན་ཁང་། ད་ག་ནང་བཞིན་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་སྦིར་སམ་བྷོ་ཊ་ཉིན་སློབ་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་སམ་བྷོ་ཊ་ཉིན་སློབ་ཀྱི་ཚོགས་ཁང་དུ། དགེ་ལས་སློབ་མ་དང་སྦིར་སྡེ་དགེ་དང་སྦིར་བོད་ཚོགས་ས་གནས་མང་ཚོགས་ལ་གསུང་བཤད་དུ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་རྣམས་མང་ཚོགས་ནས་སློབ་སྦྱོང་བྱེད་དགོས་པའི་གལ་གནད་དང་། མི་རབས་གཞོན་པ་རྣམས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྐོར་ལ་ཤེས་རྟོགས་དགོས་པའི་གལ་གནད་སྐོར་སོགས་གསུངས་གནང་འདུག། ཁྱོན་ཡོངས་ཀྱི་གནས་ཚུལ་མགོ་ཚོས་དགོས་ཡ། ལྷག་པར་དུ་ང་རང་ཚོ་བོད་དོན་གྱི་གནས་ཚུལ་མགོ་ཚོས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ངས་ནམ་རྒྱུན་ལབ་བསྡད་ཡ་དེ་ང་ཚོ་མཚམས་སྦྱོར་གྱི་མི་རིགས། མི་རབས་དེ་ཆགས་བསྡད་ཀྱི་ཡོད་ཚུལ་བསམ་པ་ད་ཟམ་པ་ལྟ་བུ་ཅིག་མི་རབས་རྒན་པ་བོད་ནས་ཚུར་ཡོང་མཁན་མང་པོ་ཅིག་ད་འདས་གྲོངས་འགྲོ་གི་འདུག། ད་ཉིན་ལོ་གཅིག་གཉིས་ང་སྦེལ་ཀོབ་བསྡད་པའི་སྐབས་ལ་ད་བོད་ནས་ཚུར་ཡོང་མཁན་ཚོ་ལོ་རེ་ལོ་རེ་ནས་བྱས་ནས་ཉུང་དུ་ཉུང་དུ་འགྲོ་གི་འདུག་མ་གཏོགས་ཅིག་ཁོ་ཉུང་མང་དུ་འགྲོ་ཡ་གི་ཡོད་མ་རེད་བ། འོ་དེ་ཡིན་དུས་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ཁྱེད་རང་ཚོ་ལོ་ཆུང་བ་འདི་ག་འདི་ལ་ང་ཚོས་ངོ་སྤྲོད་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ཕྱི་ཉིན་ཕྱི་ཚེས་9་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་ནང་ཆེན་ཅོན་ཏ་ར་ས་གནས་འགོ་འཛིན་ལས་ཁུངས་དང་ཁྱབ་ཁོངས་ས་གནས་རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། བུ་བཅོལ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ། རྒས་གསོ་ཁང་བཅས་སུ་འཚམས་གཟིགས་དང་འབྲེལ། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་ཅོན་ཏ་ར་ནང་ཆེན་ས་གནས་མང་ཚོགས་དང་། དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་ཅོན་ཏ་ར་ནང་ཆེན་གཞིས་ཆགས་ཁྱབ་ཁོངས་མཆོག་གླིང་དགོན་པར་གནས་གཟིགས་དང་དགོན་པའི་བཀྲིས་བདེ་སྤྲོད་རྗེས་ཚེས་བཅུ་ཆེན་མོར་མཇལ་ཁ་ཞུས་པ་དང་བཅས། ཐེངས་འདིར་སྦིར་ཅོན་ཏ་ར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གཡོ་བ་མེད་པར་གནང་མཁན་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམས་ལ་རང་རང་སོ་སོའི་ལས་དོན་ཐོག་ལ་རང་གི་ནུས་པ་ཇི་ཡོད་བཏོན་ནས་དུས་ཚོད་དམ་འཛིན་གྱིས་ཧུར་བརྩོན་བྱེད་དགོས་སྐོར་གསུངས་གནང་སོང་། དེ་ཡང་ད་རིང་རེས་གཟའ་ཟླ་བའི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་སྲི་ཞུ་ལས་བྱེད་པ་ཚོ་ལ་བོད་ཀྱི་རིག་གཞུང་དེ་བཞིན་རྒྱུན་གནས་དང་དར་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ལྟར་ཡོང་ཆེད་དུ་འགན་འཁུར་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཚོ་ལ་ཡོད་པ་མ་ཟད། སྲི་ཞུ་བ་ཚོས་རང་རང་གི་ལས་འགན་གང་ཡིན་དང་། དེའི་ཐོག་ལ་ནུས་པ་ཡོངས་རྫོགས་བཏོན་ནས་གཟེངས་སུ་ཐོན་པའི་གྲུབ་འབྲས་ཐོན་ཐབས་ཐོག་ལ་འབད་བརྩོན་དགོས་པ་ལས། དལ་པོ་དང་ལྷོད་ལྷོད་བྱས་ཏེ་སྡོད་པ་ཡིན་ན་བོད་ཀྱི་རིག་གཞུང་དང་རྩ་དོན་དེ་རིང་མིན་ཡལ་འགྲོ་ཉེན་ཡོད་པ་གསུངས་གནང་སོང་ལ། ད་རིང་སླར་ཡང་ཁོང་གིས་ང་ཚོས་ཇི་ཙམ་འདོད་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྟག་ཏུ་ང་ཚོའི་ཁྲོད་ལ་སྐུ་འཚོ་བཞུགས་མཛད་ཐབས་མེད་པར་ནམ་ཞིག་མེད་པའི་དུས་སྐབས་ཤར་རྒྱུ་ཡིན་པས། དེ་དོན་ང་ཚོ་ཚང་མས་ཐུགས་བསམ་བཞེས་ཏེ་ཧུར་ཐག་གནང་དགོས་སྐོར་ཁོང་གིས་ཐུགས་ཁུར་ཆེན་པོས་གསུངས་གནང་ཡོད་པ་རེད། Whatever your job is here, become the best that there has ever been at doing that job. Create a culture of superior qualities here, of being whatever it is, you're diplomats, you're writers, you're working in the cultural sphere, you're working in intelligence, you're working in security, you're working in schools and infrastructure, whatever it may be that your job is, do the work to become the very best that there is. Not just for yourself, but for your culture, but for yourself too. To inspire your kids, inspire your neighbors, inspire everyone else, everyone you meet. ཕྱོགས་མཚུངས་སྐུ་ཞབས་རི་ཆར་གྷེར་ལགས་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་སྲི་ཞུའི་ལས་བྱེད་དང་ལྷན་དུ་དྲི་བ་དྲིས་ལན་ལམ་ནས་ཁོང་བོད་དོན་ཐོག་ལ་ཐོག་མར་དོ་སྣང་བྱུང་སྟངས་དང་། ད་བར་བོད་དོན་ལས་འགུལ་སྤེལ་ཕྱོགས། ལྷག་པར་དུ་མི་ལོ་40་སྔོན་ལ་བཞུགས་སྒར་རྡ་རམ་ས་ལར་འབྱོར་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་མཇལ་འཕྲད་བྱུང་སྟངས་བཅས་ངོ་སྤྲོད་ཡང་གནང་ཡོད་པ་རེད། གསུང་བཤད་ལས་རིམ་ཐོག་ལ་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་གཙོ་བོ་གྱུར་པའི་དབུས་ལས་ཁུངས་ཁག་གི་ལས་བྱེད་པ་བཅས་མི་གྲངས་200་ལྷག་ཕེབས་ཞུགས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་གྷེར་ལགས་ཀྱིས་ད་བར་བོད་དོན་ཐོག་ལ་ཐུགས་ཁུར་གཡོ་བ་མེད་པར་གནང་བར་བཀའ་ཤག་གི་ཐུགས་རྗེ་ལེགས་འབུལ་མཚོན་ཕྱིར་སྐུ་ཐང་ཞིག་འབུལ་ལམ་ཞུས་ཡོད་པ་རེད། Okay. གཞི་རྩའི་སྐུ་ཞབས་རི་ཆར་གྷེར་ཁོང་བདུན་ཕྲག་སྔ་མར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་བ་དང་། ༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་ཕེབས་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་གཤམ་གྱི་དྲ་ཐག་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།